བོད་ཀྱི་དུས་བབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་ཡ་ཡིན། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཚེས་པ་6དང་རེས་གཟའ་ཕུར་བུ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདི་ལ་བརྗོད་བྱ་ཁག་གཉིས་ཅན་འདུག་ཅན་ཡོད། དང་པོ་དེ་ཡིན་པ་ཡིན་ན་ཏོག་དབྱིབས་སྔོན་འགོག་ཐོ་འགོད་མིང་ཐོག་ནས་དྲ་ཇག་ཟེར་བ་ཨ་ནི་གཟབ་ནན་བྱོས། ད་ད་ལྟའི་ཆ་ལ་ཡིན་པ་ན་གནས་ཚུལ་དེ་གལ་ཆེན་པོ་རེད་ཤག་རྒྱ་གར་ནང་ལ་ལྷག་པར་དུ་ཤུགས་ཆེན་པོ་རིམ་པས་ཁྱབ་ཡོང་ཡ་གི་གནད་དོན་གཅིག་རེད་ཤག་རེད་བ། ད་གཉིས་པ་དེ་ཡིན་པ་ན་ཏོག་དབྱིབས་སྔོན་འགོག་རྣམས་ཀྱི་ཕན་ནུས་དང་ཁྱད་པར་ཟེར། ད་ལྟའི་ཆ་ལ་རེད་བ་རྒྱ་གར་ནང་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་དུས་ཙམ་པ་ལ་འདི་ལ་རྒྱ་གར་གྱི་ཁྲོམ་རའི་ནང་ལ་ཡོད་ཆགས་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཁག་གསུམ་འདི་ཟུར་འདོན་བྱས་ནས་རེད་བ། འདི་དག་གི་ཁྱད་པར་དང་ཕན་ནུས་ལ་སོགས་པའི་སྒང་ལ་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱས་ནས་ལྷན་རྒྱས་ལ་གཟིགས་ཆོག་ཆོག་ཟེར་ནས་མི་འདུག་རེད་བ། ལེན་ཆོག་ཆོག་ཅིག་བཟོས་ནས་འདུག་ཅན་ཕུལ་ཡ་ཡོད་པས་ལྷན་རྒྱས་ཚོས་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཟེར་ཞུ་བ་ཡིན། ད་དང་པོ་འདི་རེད་བ། ཏོག་དབྱིབས་སྔོན་འགོག་ཐོ་འགོད་མིང་ཐོག་ནས་དྲ་ཇག་འཕྲིན་ཐུང་ཟེར། ད་རིམ་པས་ཅིག་གནས་ཚུལ་རྗེས་ལ་རེད་བ། འདི་དང་འབྲེལ་བ་ཡོད་རྒྱུ་གོ་བ་དེ་ཁོ་རང་ཨེ་འདྲ་མགོ་སྐོར་བཏང་མཁན་དེ་འདྲ་ཡོད་རེད་བ། སི་ཀེམ་བྱེད་མཁན་ཟེར་གྱི་འདུག་བ། བསླུ་བྲིད་བྱེད་མཁན་མགོ་སྐོར་བསླུ་བྲིད་ནས་བྱས་ནས་ད་འཕྲོག་བཅོམ་བྱེད་མཁན་རེད། རྐུ་མ་རྒྱག་མཁན་རེད། འདི་ཚོ་ཚང་མ་དང་འབྲེལ་བ་ཡོད་རྒྱུ་གི་ལེ་ཚན་ཅིག་རྗེས་ལ་ཞིབ་ཕྲ་བྱས་ནས་གོ་སྒྲིག་བྱེད་དགོས་བསམ་བསྡད་ཡོད་རེད་བ། ད་དེ་རིང་ཁ་ཚ་དགོས་གཏུགས་ཀྱི་གནད་འགག་ག་རེ་ཐུག་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་ཉིན་ཤས་སྔོན་ནས་བྱས་ནས་ཕྱི་ཟླ་ཨ་ནི་5པའི་ཚེས་པ་1ནས་བྱས་ནས་རེད་བ། ད་ལོ་18ཡན་དུ་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་ཡ་འགོ་བཙུགས་ཀྱི་ཡིན་ཟེར་ནས་ད་གཞུང་གིས་ཁྱབ་བསྒྲགས་བྱས་བཞག་ཡོད་རེད་བ། སྤྱིའི་ཆ་ནས་ད་ལྟའི་གི་གནས་སྟངས་དེ་ཡིན་པ་ཡིན་ན་ནི་གཞུང་གི་མཉེན་ཆས་ཁག་ལ་ད་ལྟའི་ཨ་རོ་གྱ་སེ་ཏུ་ཡོད་རེད། ད་ཀོ་ཝིན་གཞུང་གི་དྲ་རྒྱའི་སྒང་ལ་གཟིགས་པ་ཡིན་པ་ཡིན་ན་རེད། ག་པར་གཟིགས་པ་ཡིན་པ་ཡིན་ན་རེད། ད་ལྟ་ཕབ་ཚེ་ཅིག་ལོ་18ཡན་དུ་ལ་རག་ཡ་གི་རེ་བ་དེ་མེད་པའི་གནས་སྟངས་ཅིག་རེད་ཤག་རེད་བ། ད་ཡིན་པ་ཡིན་ན་གང་ལྟར་ཀྱང་མང་ལྟར་ཀྱང་ད་ལྟའི་ཆ་ལ་ཨ་ནི་ད་མི་ཚང་མས་ག་རེ་བྱེད་དགོས་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་ང་ཚོ་ལ་སྔོན་འགོག་སྨན་ཁབ་དེ་ག་དུས་རག་གི་རེད། ག་དུས་རག་གི་རེད་ཟེར་ནས་དྲི་བ་སླེབས་བསྡད་དགོས་རེད་བ། དེ་ཡིན་དུས་ཙམ་རྐུ་མ་དང་ཇག་པ་དེ་ཚོ་ཡང་དུས་ཚོད་ཟེར་ནས་མི་འདུག་ར། གོ་སྐབས་འདི་དམ་འཛིན་བྱས་ནས་ད་མི་བཅོམ་ཡག་འགོ་བཙུགས་ཡོང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི། ད་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་རྒྱ་གར་གྱི་ཁྲོམ་རའི་ནང་ལོགས་ལ་མཉེན་ཆས་རྫུན་མ་ཅིག་ཐོན་ཡོང་གི་འདུག་ར། མཉེན་ཆས་རྫུན་མ་དེ་གི་མིང་ག་རེ་རེད་འདུག་ཅེས་ཞུས་པ་ཡིན་ན་ལོ་18ཡན་འདབ་ལ་ད་འདི་འཕྲིན་ཐུང་འདི་སླེབས་ཡོང་གི་འདུག་བ། ད་འདི་སི་ཀེམ་ཟེར་གྱི་འདུག་བ། ད་འདི་དྲ་ཇག་རེད། ཇག་རྐུན་རེད། རྐུ་མ་རྒྱག་ཡག་གི་ད་ཁོ་གིས་འདི་བཏང་ཡོང་གི་འདུག་ཐག་པ་ཟེར་ནས་མ་སོང་ན་འདི་ལྕགས་ཀྱུ་ཟེར་གྱི་འདུག་བ། ང་ཚོས་ཉ་ཟིན་དུས་ཙམ་པ་ལ་ལྕགས་ཀྱུ་ཡོད་བ། སྒང་ལ་འབུ་གཅིག་བསྐོན་ཨ་ནི་ལྕགས་ཀྱུ་ཆུ་ནང་ལ་ཡོད་ན་ཉ་ཟིན་གྱི་རེད་བ། ད་ང་ཚོ་ལ་འབུ་བསྐོན་ཡ་དེ་ག་རེ་རེད་ཟེར་ན་སྔོན་འགོག་རེད། སྔོན་འགོག་དེ་ང་ཚོས་སྒུག་བསྡད་ཡོད་རེད་བ། ད་འབུ་དེ་ག་རེ་ཟེར་བ་ལྕགས་ཀྱུ་རྩེ་དེ་ལ་བསྐོན། ལྕགས་ཀྱུ་དེ་འདི་བཏང་བཞག་འདུག་བ། ལིང་ཁ་ཟེར་གྱི་འདུག་བ། འབྲེལ་ཐག་ལིང་ཁ་ཟེར་ན་འབྲེལ་ཐག་ལབ་དགོས་རེད་བ་བོད་སྐད་ནས། འོ་འདི་ལིང་ཁ་འདི་འདི་བཏང་བཞག་འདུག་བ། ད་འདི་འཕྲིན་ཐུང་སྒང་ནས་མི་ལ་མགོ་སྐོར་བཏང་ཡ་འགོ་བཙུགས་དགོས་རེད། ད་མིའི་འཕྲིན་ཐུང་བཏང་ཡོང་གི་རེད། ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་ཡ་འགོ་བཙུགས་ཡ་རེད་འདུག་ཁྱེད་རང་ལོ་18ཡན་འདབ་འདི་ཐོ་འགོད་འདི་ནས་བྱས་ཟེར་བ། COVID-19 app ཟེར་བ་མཉེན་ཆས་འདི་བེད་སྤྱོད་བཏང་། ཨ་ནི་འོག་ལ་མཉེན་ཆས་འདི་འདི་ལ་ཡོད་ཟེར། ད་ལིང་ཁ་དེ་སྤྲད་བཞག་ཡོད་རེད་ད། འབྲེལ་ཐག་དེ་སྤྲད་བཞག་ཡོད། འབྲེལ་ཐག་དེ་སྤྲད་ཡོང་དུས་ཙམ་པ་ལ་ད་འདི་གི་འཕྲིན་ཐུང་འདི་དོ་བདག་སུ་ལ་འབྱོར་བ་ཡིན་པ་ན་ཨོ་ད་འདི་གཞུང་གིས་བཏང་ཡིན་ས་རེད་བསམ་ནས་ཁ་ཕྱེ་ཁ་བྱེད་ཀྱི་རེད་བ། འདི་ལིང་ཁ་འདི་སླེབས་ནས། ལིང་ཁ་འདི་སླེབས་ནས་ཁ་ཕྱེ་ཡོང་དུས་ཙམ་པ་ལ་ཁོ་གི་ལིང་ཁ་གི་ཕར་བརྒྱུད་ནས་འགྲོ་ས་འབྱོར་བ་འདི་འདི་འདྲའི་ཅིག་ལ་འགྲོ་བཞག་གོ་རེད། གཉིས་པ་དེ། གཉིས་པ་དེ་རེད་བ། ད་གཉིས་པ་དེ་དེ་འདྲའི་ཅིག་ལ་འགྲོ་ཡོང་དུས་ཙམ་པ་ལ་འདི་ལ་ག་རེ་སླེབས་ཡོད་འདུག་རེད་བ། ང་ཚོས་སྤྱིར་བཏང་རྒྱུན་དུ་ང་ཚོའི་དྲ་ཐག་དང་འབྲེལ་ཐག་ག་རེ་ཞུས་ན་འགྲིག་འདུག་ལིང་ཁ་འདི་ཁ་ཕྱེ་ཡོང་དུས་ཙམ་པ་ལ་ལིང་ཁ་འདི་ཁ་ཕྱེ་ནས་འགྲོ་ས་དེ་ག་པར་འགྲོ་གི་འདུག་འདི་ལ་ག་རེ་ཟེར་ན་URL ཟེར་གྱི་རེད་བ། འདི་གི་ཁ་བྱང་འདི་ག་པར་འགྲོ་གི་འདུག་ང་ཚོས་ངེས་པར་དུ་ལྟ་དགོས་སྐོར། ད་འདི་ནང་ལོགས་ལ་གཟིགས་པ་ཡིན་པ་ཡིན་ན་ནི་རྒྱུན་དུ་ག་རེ་ཟེར་དྲ་རྒྱ་དེ་དྲ་རྒྱ་དང་ཨིན་ད་དྲ་རྒྱ་དང་གློག་ཀླད་ལ་ཏོག་ཙམ་ཐུགས་སྣང་གནང་མཁན་ཡིན་པ་ཡིན་ན་ནི་འདི་རྫུན་མ་ཡིན་པ་གཏན་འཁེལ་ཚར་བ་འདི་ལ་ཧ་གོ་གི་འདུག་བ། ད་འདི་ཇག་པ་དང་རྐུ་མ་འདི་གྲས་འགྲོ་སོང་ཨ་ན་ཞར་གོ་ཞིག་བཏང་གི་མེད་ཟེར་མཁན་འདི་གྲས་རེད། འདི་blogspot.com ཟེར་དུས་ཙམ་པ་ལ་ཁོས་དྲ་རྒྱ་འདི་ཡང་ཅིག་རིན་མེད་ཀྱི་ཐོག་ནས་བཟོས་བཞག་རྒྱུ། འདི་blogspot ཟེར་དུས་པོད་ཁུག་པོད་ཁུག་ད་ལྟའི་པོད་ཁུག་ཟེར་གྱི་འདུག་བ་བོད་སྐད་ནང་། འདི་Google ནང་ལོགས་ལ་free ཅན་བཟོས་རིན་མེད་སྒང་ནས། ག་རེ་wordpress.com ལབ་ཡ་འདྲ་བོ་དང་blogspot.com 1122blogspot.com འདི་ཡོད་དུས་ཙམ་པ་ལ་འདི་ཚང་མ་དྲ་རྒྱ་འདི་ཡང་ཅིག་རིན་མེད་སྒང་ནས་བཟོས་བཞག་རྒྱུ་དེ་འདྲ་འདུག་བ། འདི་ཀམ་པ་ནི་ཁོ་རང་རྟགས་དེ་འོག་ཏུ་ཆགས་ཡོང་གི་རེད་བ། ད་ཁྱེད་རང་འདི་ལ་དངུལ་སྤྲད་ཡིན་པ་ཡིན་ན་འདི་བསུབ་ཀྱི་རེད་ཁོང་ཚོས། བྱས་ཙང་འདི་ཡང་ཅིག་དྲ་རྒྱ་འདི་ཡང་ཅིག་རྐུ་མ་བརྒྱབ་བཞག་རྒྱུ་ཅིག་ཡིན་པ་ཧ་གོ་གི་འདུག་བ། འདི་འདི་འདྲའི་ཅིག་ག་ནས་ད་འདི་འབྲེལ་ཐག་འདི་ལེན་པ་ཡིན་པ་ཡིན་ན་ནི་གཉིས་པ་འདི་འདི་འདྲའི་འགྲོ་གི་རེད། ད་གཉིས་པ་འདི་གང་ག་རེ་བྲིས་ཤག་ཟེར་ན་ཆུ་COVID-19 app ཟེར། སྤྱིར་བཏང་ཁོང་ཚོའི་གི་དང་ཤོས་རྐུ་མ་རྒྱག་ཡ་འདི་འཆར་གཞི་འདི་COVID-19 app ཟེར་དུས་ཙམ་པ་ལ་ཏོག་དབྱིབས་19པའི་མཉེན་ཆས་ཡིན་ཟེར་བ་རེད་བ། ད་མཉེན་ཆས་ཡིན་ཟེར་ནས་ནི་མིང་འདི་དང་པོ་འདི་མིང་འདི་བཞག་དེ་ནས་ཁོང་ཚོས་རྐུ་མ་རྒྱག་གི་རྒྱག་གི་འདི་མིང་འགྱུར་བ་བཏང་གི་བཏང་གི་བྱེད་ཀྱི་འདུག་བ། ད་ད་ལྟའི་མིང་འདི་ག་པར་འགྱུར་བ་བཏང་བཞག་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ལོ་18ཡན་འདབ་ལ་རྒྱ་གར་ནང་ལ་ནི་སྔོན་འགོག་རྒྱག་ཡ་རེད་ཟེར་བ། རིན་མེད་རེད། དེ་ཡིན་དུས་ཙམ་པ་མཉེན་ཆས་འདི་ཕབ་ལེན་བྱས་ནས་ཐོ་འགོད་བྱེད་ཟེར་ནས་download now ལབ་ནས་བྲིས་འདུག་བ། དེ་འོང་འདི་མཉེན་ཆས་འདི་ཕབ་ལེན་བྱས། མཉེན་ཆས་འདི་བརྒྱུད་ནས་ཐོ་འགོད་བྱས། ད་མཉེན་ཆས་འདི་download བྱས་པ་ཡིན་པ་ཡིན་ན་ཤར་ཡ་འདི་ཤར་དགོས་རེད་ད། ཤར་ཡ་འབྱོར་བ། COVID-19 vaccine registration ཟེར་རེད་བ། ཏོག་དབྱིབས་19པའི་ད་སྔོན་འགོག་སྨན་ཁབ་རྒྱག་ཡ་གི་ཐོ་འགོད་འདི་ཡིན་རེད་བ། ད་འདི་download བྱས་ཚར་བའི་རྗེས་ལ་ རེ་ཇི་སི་ཊར་མ་བྱས་པའི་སྔོན་ལ་རེད་བ། ཐོ་འགོད་མ་བྱས་པའི་སྔོན་ལ་ཁྱོད་རང་གི་ནང་ལོགས་འབྲེལ་གཏུག་ཁ་བྱང་འདི་ཡིན་ཚང་མ་ལ་ཨ་ནི་ལག་པ་འཆང་ཆོག་གི་རེད་པས། ཆོག་མཆན་སྤྲད་ཟེར་གོ་ར། ད་དེ་ཨ་ལའོ་ལབ་ན་ཆོག་མཆན་སྤྲད་པ་རེད། ཌི་ནའི་ཟེར་དུས་ཆོག་མཆན་སྤྲད་ཀྱི་མེད་ཟེར་གོ་ར་བ། ད་འདི་བར་དུ་སླེབས་ཡོང་གོ་ར། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན། ད་འདི་ཚོའི་རིགས་ཀྱི་ཁྱེད་རང་གི་ཁ་པར་ནང་ལ་ཡོད་ཤག་རྒྱུ་གི་འབྲེལ་གཏུག་ཁ་པར་ཨང་གྲངས་ཡོངས་སུ་རྫོགས་པ་ཁྱེར་འགྲོ་གི་རེད། ཨ་ནི་ཁྱེར་བའི་མཉམ་དུ་ཁྱེད་རང་གི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། དངུལ་ཁང་དང་འབྲེལ་བ་ཡོད་རྒྱུ་ལ་སོགས་པའི་ཅིག་ཡར་མར་འབྲེལ་མཐུད་བྱས་བཞག་རྒྱུ་དེ་ཚོ་ལ་དངུལ་ཁང་ནང་ཁ་ཐུག་འགྲོ་ན་རྐུ་མ་རྒྱག་གི་མ་རེད། ཡིན་པ་ཡིན་ན་ལས་ཁྱེད་རང་ལ་ཡང་བརྒྱུད་ལམ་གཞན་པ་དེ་འདྲ་ནས་ཁྱེད་རང་ལ་མགོ་སྐོར་བཏང་ཡ་རེད། འཕྲོག་བཅོམ་བྱེད་ཡ་གི་ཐབས་ལམ་དེང་སང་ཡིན་པ་ཡིན་ན་ག་ཚོད་དགོས་མཁོ་ཡོད་བསྡད་ཡོད་རེད། ད་འོ་འདི་ཡིན་དུས་ཙམ་པ་ལ་གནས་ཚུལ་འདི་ཚོའི་གྲས་ལ་ངེས་པར་དུ་དོ་སྣང་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། ད་འདི་རྐུ་མ་ཡིན་པ་ཇག་པ་ཡིན་པ་དང་སྐྱག་རྫུན་བཤད་ཀྱི་ཡོད་པ་འདི་སྤྱི་བཏང་དཔང་རྟགས་འདི་ནས་ཐོན་ཚར། སྤྱི་བཏང་ང་ཚོ་རྒྱུན་གཏན་དོ་སྣང་གནང་མཁན་ཡིན་པ་ཡིན་ན་དྲ་རྒྱ་དང་གསལ་གསལ་ཏིང་ཏིང་འདི་ནས་ཧ་གོ་འགྲོ། ད་ད་ལྟའི་དྲ་རྒྱའི་སྒང་ཚོགས་པ་ཅིག་ཡོད་རེད། Malware Hunter ལབ་ནས། ད་འདི་གི་རིགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཅེས་ནས་ཞུས་པ་ཡིན་པ་ཡིན་ན་ནི། མཉེན་ཆས་ཡིན་པ་ཡིན་ན་རེད། དྲ་ཚིགས་ཡིན་པ་ཡིན་ན་རེད། འདི་ཚོའི་ནང་ལོགས་ལ་འབུ་ག་རེ་འདུག་ཟེར་བ། ཨ་ནི་ཁོ་ཚོའི་འཆར་གཞི་ག་རེ་བཏིང་གི་འདུག་ཁོ་ཚོའི་ནང་ལོགས་ལ་ག་རེ་ག་རེ་བླུགས་འདུག་ཟེར་ནས། ད་འདི་ཁོ་ཚོའི་གི་འདིའི་ནང་ལོགས་ལ་དྲ་འབུ་ག་རེ་ག་རེ་ཡོད་རྒྱུ་འདི་གི་ཚང་མ་འཇུས་ནས། དཔང་རྟགས་ཟེར་ནས་མི་འདུག་རེད་བ། ཚང་མ་འདི་ལ་སྟོན་བཞག་རྒྱུ་གི་གནས་སྟངས་ཅིག་འོང་འདུག་ཟེར་ནས་ཆགས་བསྡད་ཀྱི། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་འཕྲིན་ཐུང་བརྒྱུད་ནས་ཡིན་པ་ཡིན་ན་རེད། ཝ་ཊི་སི་ཨེབ་བརྒྱུད་ནས་ཡིན་པ་ཡིན་ན་རེད། ཁྱེད་རང་ལ་ཨི་མེལ་འབྱོར་གྱི་ཡོད་པ་ཡིན་པ་ཡིན་ན་རེད། ཁྱེད་རང་ལ་ཊེ་ལི་གྲམ་འབྱོར་གྱི་ཡོད་པ་ཡིན་པ་ཡིན་ན་རེད། ཚང་མའི་ནང་ལོགས་ལ་ག་རེ་ཟེར་དགོས་རེད། གནས་ཚུལ་གང་བྱུང་མང་བྱུང་མང་པོ་ཞེ་པོ་ཅིག་འབྱོར་ཡོང་གི་འདུག་ལྷག་པར་དུ་གྲོགས་པོས་བཏང་ཡོང་བ་ཡིན་པ་ཡིན་ན་ལས་ཡིད་ཆེས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ངེས་པར་དུ་ལིང་ཟེར་གྱི་འདུག་བ། འབྲེལ་ཐག་འདིའི་རིགས་ཁ་མ་མནན་པའི་སྔོན་ལ་བསམ་བློ་བརྒྱ་ཐམ་པ་བཏང་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཅིག་ཆགས་བསྡད་རེད་ཟེར་ཞུ་ཡས་གཅིག་དེ་རེད་བ། གཉིས་ནས་ང་ཚོ་མང་པོ་ཞིག་ཨོ་ངའི་ཁ་པར་ཨང་གྲངས་ག་འདྲས་སེ་རག་གི་རེད་ཟེར་གོ་ར། ད་དེང་སང་ང་ཚོའི་ཁ་པར་ཨང་གྲངས་གཅིག་སྤྲད་དང་མ་སྤྲད་གཅིག་སྤྲད་ཤེས་དུས་ཙམ་པ་ཀེ་ཨེཕ་སི་ཟ་ག་འགྲོ་དུས་ཁ་པར་ཨང་གྲངས་སྤྲད་དགོས་རེད་རེད་བ། མེག་ཌོ་ནལ་ཟ་ག་འགྲོ་དུས་ཁ་པར་ཨང་གྲངས་སྤྲད་དགོས་རེད། ཚོང་ཁང་ནང་ལ་དུག་ལོག་ཉོ་ག་འགྲོ་དུས་ཁ་པར་ཨང་གྲངས་སྤྲད་དགོས་རེད། ཨ་ནི་ཕེ་སི་བུག་ལ་ཁ་པར་ཨང་གྲངས་སྤྲད་དགོས་རེད། ཇི་མེལ་ཁ་པར་ཚང་མ་ལ་ཁ་པར་ཨང་གྲངས་སྤྲད་ཡོང་དུས་ཙམ་པ་ལ། དྲ་རྒྱའི་སྒང་ལ་ཡིན་པ་ཡིན་ན་ནི་ཧེ་ཀར་ཟེར་གྱི་འདུག་བ། ཀུན་ད་འདི་དྲ་ཇག་ཡོད་རེད་བ། ད་ཧེ་ཀར་ཟེར་དུས་ཡིན་གཅིག་མིན་གཅིག་ཇག་པ་རྒྱག་མཁན་ཡིན་དགོས་པའི་ངེས་པ་ཡོད་མ་རེད། ད་ཡིན་པ་ཡིན་ན་འདིའི་རིགས་ཀྱི་གནས་ཚུལ་ཚུར་རྐུ་མ་རྒྱག་ནས་བཏོན་ཡོང་མཁན་འདི་ཚང་མ་ཇག་པ་ཆགས་བསྡད་ཡ་གི་གནས་སྟངས་རེད། ད་ཧེ་ཀར་ཇག་པ་ཧེ་ཀར་སྡུག་ག་དེ་ཚོ་གི་ཁ་པར་ཨང་གྲངས་དེ་གྱད་ཚང་མ་ཚུར་རྐུ་མ་རྒྱབ། ད་དྲ་རྒྱའི་སྒང་ལ་རྡོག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 ་བཟོས་ནས་རྐུ་མ་ཡང་རྐུ་མ་གཞན་པ་ལ་བཙོང་གི་ཡོད་རེད། འོང་དེ་ཚོ་གི་གནས་སྟངས་འདི་ཡིན་པ་ཡིན་ན་ཚབས་ཆེ་བོ་དང་ཨ་ནི་ངེས་པར་དུ་དོ་སྣང་གནང་དགོས་ཡ་གི་གནད་དོན་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་རེད་བ། གཅིག་གཅིག་རེད། གཉིས་གཉིས་རེད། གསུམ་གསུམ་རེད་ཟེར་ནས་འབྲེལ་ཐག་མང་པོ་བཏང་ཡོང་གི་འདུག་ན་ངེས་པར་དུ་མ་ལེན་པའི་སྔོན་ལ་རེད་བ། བསམ་བློ་བརྒྱ་ཐམ་པ་བཏང་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་འདི་བྱས་རེད་བ། ད་འདི་ནས་ང་རང་ཚོས་ད་དངོས་གནས་ད་ལྟའི་ཏོག་དབྱིབས་རིམས་ནད་འདི་གི་སྔོན་འགོག་སྨན་ཁབ་རྒྱག་གི་ཡོད་རེད། ང་ཚོ་ཐོ་འགོད་ག་པར་བྱེད་དགོས་རེད་ཟེར་ནས་དྲི་བ་འདི་སླེབས་ཡོང་གི་ཡོད་རེད་བ། ད་འདི་ཨ་རོ་གྱ་སེ་ཏུ་གཞུང་གི་མཉེན་ཆས་བྱས་པ་སྔོན་མ་ངོ་སྤྲོད་ཞུས་ཟིན་པ་ཡིན། ལོ་སྔོན་མ། མཉེན་ཆས་འདིའི་ནང་ལ་ཕེབས་རེད་བ། ཝེག་སིན་ལབ་ནས་སྒང་འདི་ལ་ཤར་གྱི་རེད། འདིའི་ནང་ལ་ཕེབས་ཨ་ནི་སོ་སོ་གི་འདིའི་ནང་ལོགས་ལ་ཐོ་འགོད་བྱས་ཡོད་རེད། ཡིན་པ་ཡིན་ན་ད་ལྟ་ཏོག་ཙམ་ཅིག་ཕར་ཅིག་འགོར་ཡ་གི་གནས་སྟངས་རེད་ཤག་རེད་བ། འོ་འདི་བྱས་ད་འདི་གི་ངོ་སྤྲོད་ཟེར་ནས་མི་འདུག་འདི་ཅིག་དགོས་མཁོ་ཡོད་པ་ཡིན་པ་ཡིན་ན་ནི་རྗེས་ལ་ཞུ་ཡ་ཡིན། དེ་མ་གཏོགས་ཅིག་ང་རང་ཚོའི་མང་ཆེ་བ་ཅིག་ཚོགས་པ་ཁག་རེད། ད་ནང་བཞིན་གང་ཟག་སྒེར་ཡིན་པ་ཡིན་ན་ནི་མང་ཆེ་ཅིག་གིས་ད་ལྟ་མཉེན་ཆས་འདི་བེད་སྤྱོད་བཏང་ཤེས་བསྡད་ཀྱི་གནས་སྟངས་རེད་ཤག་རེད་བ། དེ་བྱས། ད་འདི་གྲུབ་པ་བྱས། ད་དང་པོ་ང་རང་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་གི་གནད་དོན་འདི་གྲུབ་པ་བྱས། ད་དེ་ནས་གནས་ཚུལ་གཉིས་པ་དེ་རེད་བ། རྒྱ་གར་ནང་ཡོད་ཏོག་དབྱིབས་སྔོན་འགོག་སྨན་ཁབ་ཁག་གི་ཕན་ནུས་དང་ཁྱད་པར་ཟེར་རེད་བ། ད་འདི་ག་རེ་འདུག་སྤྱིའི་ཆ་ནས་ཡིན་པ་ཡིན་ན་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་གནས་སྟངས་ཛ་དྲག་པོ་རེད་ཤག་ཉི་མ་རེ་རེ་གི་འདས་གྲངས་རེད། ད་ག་ནང་བཞིན་ནད་པ་གསར་པ་འཕར་ཚད་རེད། འདི་ཚོ་ཅིག་ཉི་མ་རྟག་པར་ཛ་དྲག་པོའི་གནས་ཚུལ་འདི་ཚོ་རིམ་པས་ཅིག་ཨམ་ཅོག་ལ་ཡང་སྐོར་རྐྱང་སྐོར་བྱས་ནས་ཞུ་གི་བསྡད་པ་ཡིན་པ་ཡིན་ན་ནི། མི་གི་བསམ་བློ་ལ་རང་བཞིན་གྱིས་འཇིགས་སྣང་ཟེར་ནས་མི་འདུག་རེད་བ། མ་སྐྱིད་པའི་སེམས་པ་ཅིག་བཟོས་ཡོང་གི། ཞེད་སྣང་དེ་གིས་མི་སེམས་ཁམས་ལ་སྐྱོན་ཅིག་རྒྱག་གི། སེམས་ཁམས་ལ་སྐྱོན་ཅིག་རྒྱག་ཡོང་དུས་ཙམ་པ་རིམ་པས་མི་གི་འགོག་སྲུང་མ་ལག་དང་ཅིག་ཁྱོན་ཡོངས་ནས་ཅིག་གནོད་སྐྱོན་ཅིག་རིམ་པས་བཟོས་ཡོང་གི། ད་འདི་སྔོན་མ་དང་པོ་ཐོན་དུས་ཡིན་པ་ཡིན་ན་ནི་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཉིན་ལྟར་འདུག་སེ་བྱས་ནས་ལྷན་རྒྱས་ལ་སྙན་སྒྲོན་ཞུས་པ་ཡིན་རེད་བ། གྲངས་ཚད་དེ་ཚོ་ཚང་མ་འབྲི་དགོས་ན་འབྲི་ཡ། ག་རེ་ཟེར་དགོས་རེད། ཁ་ནས་ཞུ་དགོས་ན་ཞུ། ཚང་མ་ཞུས་པ་ཡིན། ད་ད་ལྟའི་ཆ་དེ་ཡིན་པ་ཡིན་ན་ཉི་མ་རྟག་པར་གནས་ཚུལ་སྡུག་ག་དེ་གི་ཞུ་གི་བསྡད་པ་ཡིན་པ་ནི་ཡག་པོ་མེད། དེ་ཡིན་དུས་ཙམ་པ་ལ་ལྷན་རྒྱས་ལ་གལ་འགངས་ཆེ་བའི་གནས་ཚུལ་དེ་ཚོ་ད་ལྟ་གཙོ་འདོན་བྱས་ནས་རེད་བ། ཨ་ནི་ཞུ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་འདི་རེད། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་རེད། ད་ཛ་དྲག་པོ་ཡིན་པའི་སྐབས་དེ་དུས་ང་རང་ཚོའི་སྐྱབས་རེ་ས་ཟེར་ནས་མི་འདུག་སྔོན་འགོག་སྨན་ཁབ་ཁག་གསུམ་སླེབས་བསྡད་ཡ་གི་གནས་སྟངས་རེད་ཤག་ད་འདི་ང་རང་ཚོའི་སྐྱབས་རེ་ས་ཟེར་དུས་ཙམ་པ་ད་པར་སྒྲོམ་ཇི་ལྟར་བཟོས་བཞག་ཡོད་རེད་བ། པར་ལ། འོང་འདི་བྱས། ད་དང་པོ་དེ་རྒྱ་གར་ནང་ལ་ཤུགས་ཆེ་ཤོས་རྒྱབ་བཞིན་པ་ཁྱབ་ཆེ་ཤོས་ཨ་ནི་ཁྱབ་ཟིན་པ་རེད་བ། ལྷག་པར་དུ་ང་རང་ཚོའི་ཨ་ནི་བོད་པ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རེད། ང་རང་ཚོ་ད་ཨ་ནི་བོད་རིགས་སུ་གྱུར་པའི་རྣམ་པ་ཚོ་ལ་སྔོན་འགོག་སྨན་ཁབ་རག་ཟིན་པ་ཡིན་པ་ཡིན་ན་ད་ཕལ་ཆེར་90%་འདི་ཀོ་བིད་ཤིལ་ཆགས་བསྡད་ཡ་གི་གནས་སྟངས་རེད་ཤག་ཀོ་བིད་ཤིལ་འདི་ དབྱིན་ཡུལ་གྱི་ཨོག་སྥོར་གཙུག་ལག་སློབ་ཆེན་དང་ཨ་སི་ཊ་ར་ཛེ་ནི་ཁ་གཉིས་ཀྱིས་གསར་གཏོད་བྱས། ཨ་ནི་རྒྱ་གར་ནང་ལོགས་ལ་ཡིན་པ་ནི་སེ་རམ་སྨན་རྫས་བཟོ་ཚོང་ལས་གྲྭས་བསྐྱར་དཔར་ཟེར་ནས་མི་འདུག་བཟོ་སྐྲུན་བྱེད་བཞིན་པའི་སྔོན་འགོག་སྨན་ཁབ་དེ་རེད། ད་སྔོན་འགོག་སྨན་ཁབ་འདི་ཚོའི་ཕན་ནུས་ཀྱི་ཁྱད་པར་དབྱེ་བ་ཕྱེ་སྟངས་དེ་ཡིན་པ་ཡིན་ན་ནི། སྔོན་འགོག་སྨན་ཁབ་དང་པོ་དེ་ག་དུས་བརྒྱབ་མ་བརྒྱབ་དང་དང་པོ་དང་གཉིས་པའི་བར་གྱི་ཧེ་བག་ག་ཚོད་བཞག་མ་བཞག་ལ་ཁྱད་པར་ཅིག་ཕྱེ་ནས། མཐའ་མའི་གྲུབ་དོན་འདི་གཉིས་ཀ་བརྒྱབ་ཚར་བའི་རྗེས་ལ་ཕན་ནུས་འདི་ཐོན་གྱི་འདུག་ཟེར་ནས་དབྱེ་བ་འདི་ཕྱེ་བསྡད་ཀྱི། དེ་ཡིན་དུས་ཙམ་པ་སྔོན་ལ་འདི་ཐུགས་ལ་འཇགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ཀོ་ཝིཌ་ཤིལ་འདི་གི་ཕན་ནུས་འདི་ག་འདྲས་རེད་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཉི་མ་30་ཐམ་པ་ཨ་ནི་དཀྱིལ་མ་ལ་ཧེ་བག་བཞག་ནས་སྔོན་འགོག་སྨན་ཁབ་འདི་བརྒྱབ་པ་ཡིན་པ་ཡིན་ན་ནི། དང་པོ་དང་གཉིས་པ་འདི་ཉི་མ་30་ཐམ་པའི་ཧེ་བག་ནང་ལོགས་ལ་བརྒྱབ་པ་ཡིན་པ་ཡིན་ན་ནི། འདི་གི་ཕན་ནུས་འདི་བརྒྱ་ཆ་70་ཐམ་པའི་སྐད་ཆ་བཤད་བསྡད་ཀྱི་རེད་བ། ཟླ་བ་གཅིག་གི་ནང་ཟླ་བ་གཅིག་གི་དཔེར་ན་ཕྱི་ཚེས་1་ལ་སྔོན་འགོག་སྨན་ཁབ་དང་པོ་དེ་བརྒྱབ། ཨ་ནི་ཕྱི་ཚེས་31་ལ་སྔོན་འགོག་སྨན་ཁབ་གཉིས་པ། ཡང་མིན་ན་ཟླ་བ་རྗེས་མ་དེ་གི་ཚེས་པ་དང་པོ་གཉིས་པ་དུ་བ་ལ་སྔོན་འགོག་སྨན་ཁབ་དེ་བརྒྱབ་པ་ཡིན་པ་ཡིན་ན། འདི་གི་ཕན་ནུས་བརྒྱ་ཆ་70་བཤད་བསྡད་ཡ་སྐད་ཆ་རེད་ཤག་ད་ཡིན་པ་ཡིན་ན་ལས་ཡག་ག་ཅིག་ག་རེ་འདུག་ཟེར་ཞུས་པ་ཡིན་པ་ཡིན་ན་ནི། དཀྱིལ་མ་གི་བར་སྟོང་འདི་ཉར་ཡ་གི་དུས་ཚོད་ཟེར་ནས་མི་འདུག་ལྷོད་ལྷོད་བྱེད་ཡ་གི་དུས་ཚོད་དེ་ཡོད་པ་ཡིན་པ་ཡིན་ན་ནི། སྔོན་འགོག་སྨན་ཁབ་དང་པོ་འདི་ནས་རེད་བ། ཨ་ནི་སྔོན་འགོག་སྨན་ཁབ་གཉིས་པ་འདི་གི་བར་གྱི་བར་སྟོང་འདི་ཟླ་བ་2་ནས་3་བར་བཞག་པ་ཡིན་པ་ཡིན་ན། མདོར་བསྡུས་ནས་བཤད་པ་ཡིན་པ་ནི་ཉི་མ་60་ནས་90་བར་བཞག་པ་ཡིན་པ་ཡིན་ན་ནི། ཕན་ནུས་དེ་བརྒྱ་ཆ་90་ཐམ་པ་ཐོན་གྱི་འདུག་ཟེར་ནས། ད་འདི་ཁོ་རང་ཚོ་སེ་རམ་སྨན་རྫས་བཟོ་ཚོང་ལས་གྲྭས་ཁོ་རང་ཚོའི་གྲུབ་དོན་སྟོན་བཞག་རྒྱུ་གི་གནས་སྟངས་ཅིག་ཆགས་ཀྱི་འོང་འདི་རེད། ད་སྔོན་འགོག་སྨན་ཁབ་འདི་རྒྱུ་ཆ་ག་རེ་རེད་ཟེར་ན་རེད་བ། mRNA་ཟེར་གྱི་འདུག་བ། འདི་གི་ཚན་རིག་ལག་རྩལ་འདི་ཐོན་ནས་ལོ་བཅུ་ཕྲག་གཅིག་ཙམ་མ་གཏོགས་འགྲོ་མེད་རྒྱུ་གི་གནས་སྟངས་རེད། ཡིན་པ་ཡིན་ན་ལས་སྔོན་འགོག་སྨན་ཁབ་བཟོ་སྐྲུན་གྱི་ཚན་རིག་སྡིངས་ཆའི་སྒང་ལ་ཡིན་པ་ཡིན་ན་ནི་ཆེ་མཐོང་ཤུགས་ཆེན་པོ་ཐོབ་བསྡད་རྒྱུ་གི་གནས་སྟངས་རེད་ཤག་ད་འདི་mRNA་ཟེར་དུས་ཙམ་པ་ལ་M་འདི་མེ་སེན་ཇར་ཟེར། མེ་སེན་ཇར་ཟེར་དུས་ལན་སྐྱེལ་གྱི། ད་ལན་ག་རེ་སྐྱེལ་དགོས་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཁོང་ཚོས་འདི་འབུ་འདི་འདྲ་པོ་ཅིག་བཟོས། ད་འདི་འདི་ནང་ལོགས་ཡིག་སྐོགས་བཟོ་འདྲ་ནང་བླུགས་ན་བླུགས་ནང་བཞིན་བྱས་ནས་གཟུགས་པོ་ནང་བཏང་བཞག་དགོས། གཟུགས་པོ་ནང་བཏང་བཞག་དུས་ཙམ་པ་ལ་གཟུགས་པོའི་འགོག་སྲུང་མ་ལག་ལ་ཁོས་ཀྱི་བརྡ་བཏང་དགོས། ཝེ་ཝེ་ཝེ། ད་གཅིག་གཅིག་ཡོང་གི་འདུག་གཉིས་གཉིས་ཡོང་གི་འདུག་གསུམ་གསུམ་ཡོང་། འབུ་དེ་འདྲས་ཡོང་གི་ཡོད་རེད། ཁོ་བཟོ་ལྟ་ཨེ་འདྲས་ཡོད་རེད། ད་ཁྱོད་རང་གིས་འདི་ལ་ཁ་གཏད་བཅག་ཡ་གྲ་སྒྲིག་བྱེད་ཟེར་དུས། ད་དམག་མི་ཚང་མ་གྲ་སྒྲིག་བྱེད་ཡོང་ཡ་གི་གནས་སྟངས་ཟེར་ནས་མི་འདུག་རེད་བ། ད་འདི་སྔོན་འགོག་སྨན་ཁབ་འདི་གི་ཐབས་ལམ་འདི་འདི་བྱས་བསྡད་ཡ་གི་གནས་སྟངས་རེད་ཟེར་ནས་ཞུ་བ་ཡིན། ད་སྲོལ་རྒྱུན་ཟེར་ནས་མི་འདུག་ནམ་རྒྱུན་རྒྱུན་ལྡན་གྱི་སྔོན་འགོག་སྨན་ཁབ་ཀྱི་བཟོ་ལུགས་བཟོ་སྟངས་འདི་གཞན་པ་ཆགས་བསྡད་ཡོད། ད་འདི་འདི་ནས་མར་སླེབས་རེད་བ། ད་འདི་བྱས། ད་གཉིས་པ་འདི་རྒྱ་གར་རང་གིས་བཟོས་བཞག་རྒྱུ། Bharat Biotech གིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་ལབ་ཡ་དེ་རེད། ད་ཀོ་ཝེག་སིན་འདི་ཧེ་བག་དེ་ཉི་མ་28་མ་གཏོགས་འགོར་གྱི་མི་འདུག་སྔོན་འགོག་སྨན་ཁབ་དང་པོ་དེ་དང་གཉིས་པ་དེ་བར་ལ་ཉི་མ་28་ཀྱི་བར་ནས་ཁོའི་ཕན་ནུས་དེ་བརྒྱ་ཆ་80་ཐམ་པ་ནས་85་བར་དུ་ཐོན་གྱི་འདུག་ཟེར་ནས་ད་གྲུབ་དོན་ནང་ལ་གསལ་བཞག་རྒྱུ་རེད་བ། འོ་འདི་ཡག་པོ་ཞེ་པོ་ཅིག་རེད་ཤག་གང་ཅིའི་ཐད་ནས་ད་ལྟ་རྒྱ་གར་ཁྲོམ་རའི་ནང་འདིའི་སྔོན་འགོག་སྨན་ཁབ་དེ་མང་ཙམ་སླེབས་པ་ཡིན་པ་ཡིན་ན་ནི་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ཡས་ཀྱི་རེ་བ་དེ་འདུག་ད་འདི་གི་བཟོ་སྐྲུན་བྱས་དེ་ཡིན་པ་ཡིན་ན་ནི་ཀོ་ཝིཌ་ཤིལ་ནང་བཞིན་གྱི་བཟོ་སྐྲུན་གྱི་བཟོ་གྲྭ་ད་ལྟ་དེ་ཚོའི་ཆ་རྐྱེན་དེ་མི་འདུག་བ། དེ་ཡིན་དུས་དཀའ་ངལ་ཅིག་རིམ་པས་འཕྲད་ཡོང་གི་ཡོད་ས་རེད་བསམ་ཡ་འདྲ་བོ་ཅིག་འདུག་འོ་འདི་རེད། ད་འདིའི་སྔོན་འགོག་སྨན་ཁབ་འདི་གི་རྒྱུ་ཆ་ཟེར་ནས་མི་འདུག་བཟོ་ཡ་དེ་ག་རེ་བཟོས་པ་རེད་ཟེར་ནས་ཞུས་པ་ཡིན་པ་ན། Inactivated virus ལབ་ཀྱི་འདུག་བ། Inactivated ལབ་དུས་ཙམ་པ་ལ་ནུས་པ་མེད་པར་བཟོས་བཞག་རྒྱུ་རེད་བ། བེད་སྤྱོད་མེད་རྒྱུ་བཟོས་བཞག་རྒྱུ་གི། Virus ཟེར་དུས་ཙམ་པ་ལ་གཉན་སྲིན། ད་འདི་ལ་ཀོ་རོ་ན་བྷ་ར་སི། ཀོ་རོ་ན་ཡིན་དུས་ཙམ་པ་ལ་ཀོ་རོ་ན་བྷ་ར་སི་དེ་འདི་ན་ཟུག་གི་ཡོད་རེད་བ། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི། འདི་ལ་inactivated ཟེར་ནས་བེད་སྤྱོད་བཏང་གི་འདུག་བ། ཚིག་སྤྱིར་བཏང་ཁོ་རང་ཚོའི་ད་ག་རེ་ཟེར་དགོས་རེད། ཚིག་དངོས་གནས་དེ། ད་ད་ལྟའི་འདི་Bharat Biotech ཁོ་རང་ཚོའི་བཟོ་གྲྭའི་དྲ་རྒྱའི་སྒང་ལ་ཕར་ཕྱིན་པ་ཡིན་པ་ཡིན་ན་ནི། ཁོ་རང་ཚོའི་ཐད་ཀར་དམར་རྗེན་ལ་ཚིག་བེད་སྤྱོད་བཏང་དེ་ཡ་དེ་dead virus ཟེར། Dead ཟེར་དུས་ཙམ་པ་ཤི་རྒྱུ་ཟེར་དགོས་རེད། Virus ཟེར་དུས་ཙམ་པ་ལ་གཉན་སྲིན་དེ་བྱས། རྡོག་རྡོག་བཤད་པ་ཡིན་པ་ན་ནི་འབུ་ཤི་རྒྱུ་ཅིག་མིའི་གཟུགས་པོ་ནང་ལ་རྒྱག་གི་ཡོད་རེད་ད། ད་འོ་འབུ་ཤི་རྒྱུ་མིའི་གཟུགས་པོ་ནང་ལ་བརྒྱབ་པ་ཡིན་པ་ཡིན་ན་ནི་འདི་ན་གི་མ་རེད་པས་ཟེར་ཡ་ཅིག་ཡོད་རེད་པ། འོ་འདི་ལ་སེམས་ཁྲལ་བྱེད་དགོས་མ་རེད། འབུ་འདི་བསད་ཚར་རྒྱུ་གི་འབུ་འདི་རིགས་འདི་གིས་མིའི་གཟུགས་པོའི་ནང་འགོག་སྲུང་མ་ལག་འདི་ལ་དྲིལ་བརྡ་འདི་བཏང་གི་ཡོད་རེད། ད་ལན་འདི་སྐྱེལ་གྱི་ཡོད་རེད། ཉེན་བརྡ་འདི་བཏང་གི་ཡོད་རེད། ཡིན་པ་ཡིན་ན་མི་ན་གི་མ་རེད། ག་རེ་བྱས་ན་གི་མ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་འབུ་བསད་ཚར་རྒྱུ་འདི་རེབ་ལི་ཀེ་ཊི་བྱེད་ཐུབ་ཀྱི་ཡོད་མ་རེད། པར་བཤུ་རྒྱག་ཐུབ་ཀྱི་ཡོད་མ་རེད། ད་ནམ་རྒྱུན་ང་ཚོ་སྔོན་འགོག་སྨན་ཁབ་མ་བརྒྱབ་རྒྱུ་མི་གཅིག་ན་བ་ཡིན་པ་ཡིན་ན། འབུ་གཅིག་ནང་ལོགས་འཛུལ་བ་དང་འབུ་འདི་གིས་འབུ་གསུམ་བཟོས། གསུམ་གྱིས་དྲུག་བཟོས། དྲུག་གིས་12་བཟོས། 12་ཀྱིས་32་བཟོས། ཨེ་འདྲ་བྱས་ན་འཕར་ཡོང་ཡ་གི་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། འདི་གི་གནས་སྟངས་འདི་ཡོང་གི་མེད་དུས་ཙམ་པ་ལ་འདི་གིས་མི་ན་གི་ཡོད་མ་རེད་ཅེས་ཞུ་བས། ད་འདི་གི་སྔོན་འགོག་སྨན་ཁབ་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་གཏམ་བཟང་ཟེར་ནས་མི་འདུག་ད་ལྟའི་ཆར་འཛམ་གླིང་གི་དོ་སྣང་བྱེད་བསྡད་ཡ་དེ་ཡིན་པ་ཡིན་ན་ནི། ད་སྔོན་འགོག་སྨན་ཁབ་འདི་དབྱིན་ཡུལ་ནས་ཐོན་བཞག་རྒྱུ་གི་རིགས་རྒྱུན་གསར་པ་དེ་རེད། ད་ནང་བཞིན་བྷྲ་ཛིལ་ནས་ཐོན་བཞག་རྒྱུ་གི་རིགས་རྒྱུན་གསར་པ་དེ་རེད། ད་འདི་གཉིས་ཀ་བསྒྲིལ་ད་རྒྱ་གར་ནང་ལོགས་ལ་གསུམ་པ་ཅིག་སླེབས་བསྡད་འདུག Third variant ལབ་ནས་སྣ་ཁ་གསུམ་ཅིག་སླེབས་བསྡད་འདུག་ད་རྡོག་རྡོག་བཤད་པ་ཡིན་ན་ནི་འབུ་འདི་གི་རིགས་རྒྱུན་ལ་འགྱུར་ལྡོག་འགྲོ་གི་ཡོད་རེད་བ། ད་འགྱུར་ལྡོག་འདི་གསར་པ་གསུམ་ཀ་ལ་ཁོས་ཁ་གཏད་ཡག་པོ་བཅག་གི་འདུག་ནུས་པ་ཡག་པོ་ཐོན་གི་འདུག་ཟེར་ནས་ད་ཨ་རིའི་གཞུང་གི་ད་ ད་ལྟའི་ག་རེ་ཟེར་དགོས་སྔོན་འགོག་སྨན་ཁབ་དང་འབྲེལ་བ་ཡོད་རྒྱུ་གི་མཐོ་རིམ་མི་སྣ་དེ་འདྲ་གིས་ཁས་ལེན་བྱས་བསྡད་ཡ་དང་ཡོངས་གྲགས་ཀྱི་གཏམ་བཤད་སྤེལ་བསྡད་ཡ་གི་གནས་སྟངས་གཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ། ད་འདི་རེད། ད་དེ་ནས་ད་ལྟའི་མཐའ་མ་དེ་ལ་ད་ད་ལྟ་རྒྱ་གར་ནང་ལ་རིམ་པས་སླེབས་བཞིན་པ་འདི་གི་སྡེ་ཚན་གཅིག་སླེབས་ཚར། ད་ལྟ་རྒྱ་གར་ནང་ལ་ད་རིམ་པས་སླེབས་བཞིན་པ་དེ་ཡིན་པ་ཡིན་ན་ཨུ་རུ་སུ་གི་སྔོན་འགོག་སྨན་ཁབ་སྤུ་ཊ་ནིག་ལྔ་པ་ཟེར་ཡ་དེ་རེད། སྤུ་ཊ་ནིག་ལྔ་པ། ད་སྤུ་ཊ་ནིག་ལྔ་པ་དེ་སྔོན་འགོག་སྨན་ཁབ་དང་པོ་དེ་དང་གཉིས་པ་དེ་གཉིས་རྒྱབ་ཡ་གི་བར་ལ་ཉི་མ་21་མ་གཏོགས་འགོར་གི་མི་འདུག་ད་ད་ལྟའི་ཆ་ལ་ཡིན་པ་ན་ང་ཚོ་ཉི་མ་གང་ཉུང་ཉུང་ཧེ་བག་བར་ལ་ནུས་པ་གང་ཡག་ཡག་དེ་ཐོན་པ་ཡིན་པ་ཡིན་ན་ནི་ང་རང་ཚོ་ལ་དགོས་ཡ་དེ་རེད་བ། ཉི་མ་དང་པོ་དང་གཉིས་པའི་བར་ལ་ཧེ་བག་ཤུགས་ཆེན་པོ་འགྲོ་བ་ཡིན་པ་ཡིན་ན་ནི་སྔོན་འགོག་ག་རེ་ཟེར་དགོས་རེད། ཏོག་དབྱིབས་རིམས་ནད་དེ་ཤུགས་ཆེན་པོ་ཁྱབ་བསྡད་དུས་ཙམ་པ་ལ་འདི་གི་རྒོལ་རྡུང་ཕོག་ཟེར་ནས་མི་འདུག་རེད་བ། དེ་གི་འཇབ་རྒོལ་རིམ་པས་ཅིག་ཕོག་ཡོང་དུས་དཀའ་ངལ་ཅིག་འཕྲད་ཡོང་གི་རེད་བ། ད་ཨུ་རུ་སུའི་སྔོན་འགོག་སྨན་ཁབ་འདི་ད་ལྟའི་ཆ་ལ་ཡིན་པ་ན་འཛམ་བུ་གླིང་ནང་ལ་སྔོན་འགོག་སྨན་ཁབ་མགྱོགས་ཤོས་བཟོས་བཞག་རྒྱུ་དེ་ལ་ངོས་འཛིན་བྱེད་དགོས་རེད། འདི་གི་སྔོན་འགོག་སྨན་ཁབ་དང་པོ་དང་གཉིས་པའི་བར་ལ་ཧེ་བག་དེ་ཉི་མ་21་མ་གཏོགས་འགོར་གི་མི་འདུག་འདི་གི་ཕན་ནུས་དེ་91%་འདུག་ཟེར་འདོན་བསྡད་ཡ་གི་གནས་སྟངས་རེད་ཤག་ཡིན་པ་ཡིན་ན་ལས་འདིའི་སྔོན་འགོག་སྨན་ཁབ་འདི་གི་རྒྱུ་ཆ་བྱོས་ར་བ་དེ། དང་པོ་དེ་དང་གཉིས་པ་བྱོས་ར་བ་སྔོན་འགོག་སྨན་ཁབ་ཁག་གཉིས་རྒྱག་དགོས་ར་བ། བྱས་ཙང་དང་པོ་དང་གཉིས་པ་གཉིས་ཀྱི་རྒྱུ་ཆ་དེ་འདྲ་གི་མི་འདུག་ད་དེ་རྒྱུ་ཆ་བྱེད་སྟངས་འདི་འབུ་བསད་བཞག་རྒྱུ་གི། འབུ་ཡི་རོ་ཟེར་ན་མི་འདུག་ར་བ། འབུ་ནུས་པ་མེད་ནས་བཟོས་བཞག་རྒྱུ་དེ་ཡིན་པ་ཡིན་ན་ལས་ད་རང་འཇགས་རེད། འོང་འདི་རེད་ཤག་ད་དེ་ནས་ཅིག་རིམ་པས་རྒྱ་གར་ནང་ལོགས་ལ་ཨ་རི་གི་Johnson Johnson vaccine སླེབས་སྲིད་པ་རེད་ཤག་ད་དེ་ནས་Moderna དང་Pfizer དང་དེ་ཚོ་རིམ་པས་ཅིག་རྒྱ་གར་ནང་ལོགས་ཆོག་མཆན་ཞུ་གི་ཡོད་རེད་བ། ཨ་རི་གི་ངོས་ནས་ཚུར་རྒྱ་གར་ལ་བཏང་རོགས་བྱེད་ད། ད་དེ་ཡང་དེ་ཚོའི་ནང་ལོགས་ལ་གནས་ཚུལ་ང་རང་ཚོ་ཕར་བལྟས་ཡོང་དུས་ཙམ་པ་ལ་འདི་མང་པོ་vaccine politics ཟེར་གྱི་འདུག་བ། སྔོན་འགོག་སྨན་ཁབ་ཆབ་སྲིད་ཟེར། དེ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི་དབྱིན་ཡུལ་དང་རྒྱ་གར་གཉིས་ཀྱིས་མཉམ་འབྲེལ་བྱས་ནས་བཟོས་བཞག་རྒྱུ་གི་Covishield དེ་ཡིན་པ་ཡིན་ན་ནི་ཨ་རིས་སྣེ་ཁྲིད་པའི་ཡུ་རོབ་རྒྱལ་ཁབ་ནང་ལ་བཀག་ཚར། མང་པོ་ནང་ལ་བཀག་ཚར་བ་རེད། ལྷག་པར་དུ་བཀག་ཚར་བས་མ་ཚད་ཡུ་རོབ་མཐུན་ཚོགས་ནས་རེད་བ། ཡུ་རོབ་མཐུན་ཚོགས་ནས་ཁྲིམས་ལ་བཀལ་བཞག་རྒྱུ་གི་གནས་སྟངས་ཅིག་རེད། ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་འདི་རྩ་བ་ཉིད་ནས་བེད་སྤྱོད་བཏང་གི་ཡོད་མ་རེད། ད་ནི་ཡུ་རོབ་ནང་ལ་རིམ་པས་ཅིག་བཀག་སྡོམ་བྱས་རེད། ལྷག་པར་དུ་ཨ་རིའི་སྔོན་འགོག་སྨན་ཁབ་གང་མང་མང་ཅིག་ཡུ་རོབ་ནང་ལ་འགྲེམས་སྤེལ་བྱས་བསྡད་ཡ་ཟེར་ནས་མི་འདུག་ར། འགྲེམས་སྤེལ་བྱེད་ཡ་གི་འབད་བརྩོན་བྱས་བསྡད་ཡ་གི་གནས་སྟངས་གཅིག་རེད། དེ་ཡིན་དུས་ཙམ་པ་ལ་རྒྱ་གར་གྱིས་བཟོས་བཞག་རྒྱུ་གི་སྔོན་འགོག་སྨན་ཁབ་འདི་ཡུ་རོབ་ནང་ལ་བཀག་ཡ་རེད། ལྷག་པར་དུ་ཨ་རིའི་ནང་ལ་རྒྱག་མ་ཆོག་པ་འདི་བཟོས་ཡོང་དུས་ཙམ་པ་ལ་ཨ་རིའི་སྔོན་འགོག་སྨན་ཁབ་ཡང་ཅིག་རིམ་པས་རྒྱ་གར་ནང་ལ་ཁས་ལེན་མ་བྱེད་ཡ་དང་ཁས་མ་ལེན་པའི་གནས་སྟངས་སྒང་ལ་རིམ་པས་བསྡད་བསྡད་ཡོད་རེད། དེ་ནས་གཅིག་གནས་ཚུལ་འདི་ཨུ་རུ་སུ་སྔོན་འགོག་སྨན་ཁབ་འདི་རྒྱ་གར་ནང་ལ་རིམ་པས་སླེབས་ཡོང་ཡ་དེ་ཡིན་པ་ཡིན་ན་ནི། ཁ་སང་ཉེ་བའི་ཆར་ཨ་རི་དང་རྒྱ་གར་བར་གྱི་དང་ཐོག་གི་གནས་ཚུལ་འདི་ཏོག་ཙམ་དཀའ་ངལ་བྱུང་བ་རེད། དཀའ་ངལ་བྱུང་ནས་བར་དེ་ནས་རེད་བ། དཀའ་ངལ་བྱུང་ཡོད་པའི་དཀྱིལ་མ་དེ་ནས་ཨ་རིས་རྒྱ་གར་ལ་ཕྱོགས་པའི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་གི་དང་མངོན་གསལ་དོད་པོ་ཅིག་ཐོན་གྱི་མེད་དུས་ཀྱི་བར་སྐབས་འདི་ནས་རྒྱ་གར་གྱི་ཡིན་པ་ཡིན་ན་རེད། ཨུ་རུ་སུ་དང་མཉམ་དུ་འབྲེལ་བ་ཡར་རྒྱས་བཏང་ཡ་རེད་བ། 2+2་meeting རྒྱུན་རིང་པོ་ཞེ་པོ་ཅིག་གི་རྗེས་ནས་ཁས་ལེན་བྱས་པའི་2+2་meeting ཟེར་དེ་ད་ལྟའི་ཆབ་སྲིད་ལྟར་ན་ཡིན་པ་ཡིན་ན་ནི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། འདིའི་བརྒྱུད་ནས་ཨུ་རུ་སུའི་སྔོན་འགོག་སྨན་ཁབ་འདི་རྒྱ་གར་ནང་ལ་ཚུར་ལེན་བསྡད་ཡོད་ཀྱི་གནས་སྟངས་ཅིག་ཆགས་ཡོད། ད་འདི་བར་ཆབ་སྲིད་གནས་སྟངས་མང་པོ་ཞེ་པོ་ཅིག་ད་འདི་ང་རང་ཚོས་ཚང་མ་འགྲོ་མི་དགོས་པ་བྱས་རེད་བ། ཡིན་པ་ཡིན་ན་ལས་ཆབ་སྲིད་ཀྱི་རྩིས་ལུགས་རྩིས་སྟངས་འདི་ལ་ཡང་ཏོག་ཙམ་དོ་སྣང་གནང་དགོས་ཡ་གི་གནས་སྟངས་རེད་ཤག་ད་འདི་སྔོན་འགོག་སྨན་ཁབ་འདི་གསུམ་གྱི་ད་ལྟའི་གོང་དུ་ཞུས་བཞག་ཡོད་ཀྱི་གནས་ཚུལ་འདི་གམ་བདེན་པ་ཡིན་པའི་བདེན་དཔང་ཟེར་ནས་མི་འདུག་བ། ཡོང་ཁུངས་ཀྱི་གནས་ཚུལ་གཟིགས་པ་ཡིན་པ་ཡིན་ན་ནི་འདི་རེད། ད་དང་ཤོས་ད་ལྟའི་ཨུ་རུ་སུ་སྔོན་འགོག་སྨན་ཁབ་འདི་དང་འབྲེལ་བ་ཡོད་རྒྱུ་བཀའ་མོལ་ཅིག་ཡོད་པ། འོ་འདི་ཡིན་པ་ཡིན་ན་ནི་ད་ལྟའི་དེ་India Today ད་ལྟ་རྒྱ་གར་ནང་ལོགས་ཀྱི་གསར་ཁང་ཡག་ཤོས་ཅིག་རེད། ཅིག་ཕྱོགས་ལྷུང་མེད་པའི་གསར་ཁང་ཡག་ཤོས་ཅིག་ལ་ངོས་འཛིན་བྱེད་དགོས། ཆབ་སྲིད་ཚོགས་པའི་བར་གྱི་རེད་བ། འདི་ཡག་ཅིག་ལ་ངོས་འཛིན་བྱས་བསྡད་ཡ་རེད། ད་ཁོང་འདི་ནང་ལོགས་ལ་ག་བྲིས་ཤག་ཨུ་རུ་སུ་གི་སྤུ་ཊ་ནིག་ལྔ་པ་དེ་ཡིན་རེད་བ། སྔོན་འགོག་སྨན་ཁབ་དེ་གི་ཕན་ནུས་དེ་91.6%་ཐོན་བསྡད་ཀྱི་འདུག་སྔོན་འགོག་སྨན་ཁབ་དང་པོ་དང་གཉིས་པའི་བར་གྱི་ཧེ་བག་བྱོས་རེད་བ། དེ་ཉི་མ་28་འཇོག་དགོས་ཀྱི་འདུག་ཟེར་ནས་གསུངས་བསྡད་ཡ་དེ་རེད། ད་དེ་ནས་གཉིས་པ་དེ་Business Today རེད་བ། ཚོང་ལས་དེ་རིང་ཟེར་ནས་མི་འདུག་ད་འདི་ཡང་གསར་ཁང་ཆེ་ཅིག་རེད། ཚང་མས་གཟིགས་བསྡད་ཡ་གི་འོང་འདི་རེད། ད་འདི་ལ་ད་ལྟའི་རྒྱ་གར་ནང་ལོགས་ཤུགས་ཆེ་ཤོས་བརྒྱབ་བསྡད་ཡོད་ཀྱི་Covishield གི་སྔོན་འགོག་སྨན་ཁབ་དེ་རེད་བ། མང་ཆེ་ད་ལྟ་ང་རང་ཚོའི་སྔོན་འགོག་སྨན་ཁབ་རག་ཟིན་པ་འདི་རེད་བ། འོང་འདི་རེད། ད་འདི་གི་གནས་ཚུལ་ཡིན་པ་ཡིན་ན་ནི། སྔོན་འགོག་སྨན་ཁབ་དང་པོ་དང་གཉིས་པའི་བར་ལ་ཧེ་བག་ཟླ་བ་གཅིག་བཞག་ནས་བརྒྱབ་པ་ཡིན་པ་ཡིན་ན་ནི་60%་ནས་70%་བར་གྱི་ཕན་ནུས་དེ་ཐོན་གྱི་འདུག་གལ་སྲིད་ཟླ་བ་གཉིས་ནས་གསུམ་བར་བཞག་ནས་སྔོན་འགོག་སྨན་ཁབ་དེ་བརྒྱབ་པ་ཡིན་པ་ཡིན་ན་ནི་དང་པོ་དང་གཉིས་པའི་བར་ལ་90%་ཐམ་པའི་ཕན་ནུས་ཐོན་གྱི་འདུག་ཟེར་ནས་ད་དེ་རེད། ད་དེ་ནས་ད་ལྟའི་རྒྱ་གར་གྱི་སྔོན་འགོག་སྨན་ཁབ་དེ་རེད་བ། ཀོ་ཝེག་སིན་ལབ་ཡ་དེ། འདི་གི་རྦད་དེ་བྷ་ར་ཟིལ་དང་དབྱིན་ཇི་དང་རྒྱ་གར་ནས་ཐོན་ཤག་མགྱོགས་རྦད་དེ་ཀོ་རོ་ན་རྦད་དེ་གསར་པ་ཚང་མ་ལ་ཕན་གྱི་འདུག་ཟེར་ཡ་བྱས་པ། འོ་འདི་རེད། ད་ཁ་སང་ཕྱི་ཟླ་5་པའི་ཚེས་པ་4་དང་ཉི་མ་གཅིག་གི་གོང་གི་གནས་ཚུལ་རེད་འདུག་འདི་ནང་ལོགས་གསལ་བསྡད་པ་ཡིན་པ་ཡིན་ན་Covaxin effective against Brazilian or British and Indian variant of Coronavirus studies show། Studies ལབ་དུས་ཙམ་པ་ཞིབ་འཇུག་ལ། ཤོ་ལབ་དུས་སྟོན་གྱི་འདུག་ཟེར་བ་རེད་བ། ད་འདི་ག་རེ་སྟོན་གྱི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཁོ་ཝེག་སིན་འདི་བྷ་ར་ཛིལ་ནས་ཐོན་ཤག་ཡོད་ཀྱི་ཏོག་དབྱིབས་ཀྱི་རིགས་རྒྱུན་དེ་རེད། དབྱིན་ཡུལ་ནས་ཐོན་ཤག་ཡོད་དེ་རེད། རྒྱ་གར་ནས་ཐོན་ཤག་ཡོད་དེ་རེད། འདི་ཚང་མ་ལ་ནུས་པ་ཐོན་པ་ཅིག་ཡོང་གི་འདུག་ཕན་ནུས་ཡོང་གི་འདུག་ཟེར་གསུངས་བསྡད་ཡག་གནས་ཚུལ་རེད་ཤག་ད་དེ་རིང་གི་ལེ་ཚན་ད་ག་རང་ཞུ་མཚམས་བཞག་གི་ཡིན། སླད་ལེ་ཚན་རྗེས་མའི་ནང་མུ་མཐུད་ནས་བྱུང་ཡིན། སླད་མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།